དངོས་གནས་དྲང་གནས་ད་རེས་གོང་ས་མཆོག་ལ་མི་ཚེ་གི་གཟེངས་རྟགས་དམིགས་བསལ་གྱི་དེ་འདྲ་ཕུལ་ཡོད་ར། འོ་དེ་འདྲ་སོང་ཙང་ང་ཚོ་ཚང་མ་དེ་དགའ་པོ་ཞེ་པོ་བྱུང་ནས་རྦད་དེ་དགའ་ཡིད་སྤྲོ་གི་སྒོ་ནས་ཨ་ནི་ཕེབས་བསུ་ལ་བརྒྱབ་སྟེ། དེ་རིང་གོང་ས་མཆོག་དེ་ལ་ཞབས་སོར་འཁོད་ཀྱི་ཡོད་ར། དེ་འདྲ་སོང་ཙང་དཔེ་སྐྱིད་པོ་འདུག། དེ་རིང་ང་དངོས་གནས་རྒྱ་གར་ཞུ་གི་མང་ཤོས་མཐོང་སོང་། རྡ་རམ་ས་ལ་ཡང་མང་པོ་ཕེབས་ཤག་རྒྱ་གར་ཞུ་གི་དཔེ་མང་པོ་འདུག། དེ་ལས་བརྙན་ཐུང་གཟིགས་མཁན་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡོད་པའི་རེ་སྨོན་འདུན་ཞུ་གི་ཡོད། ང་བསྟན་འཛིན་ཡིད་འོང་ཡིན། རྣམ་པ་ཚོ་ཚང་མ་མཁྱེན་གསལ་གྱི་དེ་རིང་ང་ཚོའི་རྒྱལ་བ་ཡིད་བཞིན་ནོར་བུ་ཆེན་པོ་མཆོག་ལྷོ་ཕྱོགས་མོན་གྷོ་ལ་ཕེབས་ནས་ནི། ཕ་གི་ནས་ཟླ་བ་གཉིས་རིང་བཞུགས་ནས་ཕ་གི་ཚང་མ་མཛད་རིམ་ཆ་ཚང་ལེགས་གྲུབ་བྱུང་ནས་དེ་རིང་ང་ཚོ་འདི་ན་རྡ་རམ་ས་ལ་ཕེབས་ཀྱི་ཡོད་རེད། ཡིན་དུས་སྐབས་ལ་ང་ཚོ་ཕ་གི་ལ་ཕེབས་བསུ་ཞུ་གར་འགྲོ་གི་ཡོད། ང་ཚོ་མེག་ལོར་གངས་ཅི་ལ། དེ་རིང་འདི་ལ་ཆུ་ཚོད་9་དང་སྐར་མ་20་ནང་ཕེབས་ཀྱི་རེད། ཕ་གི་གནམ་ཐང་ཨ་ནི་འདི་ནས་ཡར་ཅིག་ཕེབས་ཀྱི་རེད་དེ་ནས་གསུང་གི་འདུག། ཡིན་དུས་སྐབས་ལ་ང་ཚོ་དེ་རིང་འདི་ལ་ཨ་ནི་ཕེབས་བསུ་ཞུ་གར་འགྲོ་གི་ཡོད། དེ་རིང་གི་བརྙན་ཐུང་རྣམ་པ་ཚང་མ་ཡོངས་ལ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་དེ་ལྟ་ཚང་མ། ང་ཚོ་གི་འཛིན་ཁང་གི་དེ་ཆ་ཚང་ཕྱི་ལ་བཏོན་བཞག་ཡོད་རེད། ད་འདི་ལ་དབྱིན་ཇི་འཛིན་ཁང་རེད་བ། ཨ་ནི་འདི་ལ་རྒྱ་གར་འདུག། ཨ་ནི་དེ་ང་ཚོ་གི་བོད་ཡིག་འཛིན་ཁང་རེད། བོད་ཡིག་འཛིན་ཁང་། དེ་ང་ཚོ་གི་བོད་ཡིག་འཛིན་ཁང་རེད། བོད་ཡིག་འཛིན་ཁང་ལ་དེ་ལྟ་དེ་བཟོས་ཚར་མི་འདུག། ད་ལྟ་འོད་ཡག་པོ་ཐིང་ཤག། འོད་ཡག་པོ། ད་འདི་ལ་སྟོན་པ་ར། དེ་ང་ཚོ་གི་བོད་ཡིག་འཛིན་ཁང་རེད། བོད་ཡིག་འཛིན་ཁང་དེ་ཨོ་སི་འདུག་ར། ཨིན་ཇི་འཛིན་ཁང་དེ་དཔེ་འཁྱག་གི་འདུག། ག་རེ་བྱས་ན་འདི་ལ་ཉི་མ་ཡང་ཡོང་གི་མི་འདུག་ར། འདི་སྒང་ལ་དཔེ་ད་དེ་ག་ལོ་ཉི་མ་མེད་ས་དཔེ་གྲང་མོ་ཡོད་རེད། བོད་ཡིག་འཛིན་ཁང་ལ་གྲང་མོ་དེ་ཡོད་རེད། ཡིན་ན་ཨོ་སི་ཡོད་རེད་ལ། ཨ་ནི་དེ་ཆ་ཚང་བཏིང་བྱས་དཔེ་ཡག་པོ་བྱུང་ཤག། ད་ཚང་མ་ཡོད་ལ། བཙུན་དགོན་དགེ་འདུན་ཆོས་གླིང་ལ་ཨ་ནི་ཨ་ནེ་གསར་པ་དེ་ནས་འཛུལ་གྱི་ཡོད་ན་ལོ་8་ནས་ཡ་ཨ་ནི་སོ་མ་ང་ཚོ་དེ་ལ་སློབ་ཀྱི་ཡོད་རེད། ཡིན་དུས་སྐབས་ལ་ཨ་ནི་ད་ང་ཚོ་འཛིན་གྲྭ་འདི་ག་ཚོད་ཡོད་རེད་ཞུ་བ་ཡིན་ན། རྣམ་པ་ཚང་མ་སྔོན་མ་ནས་ངའི་བརྙན་ཐུང་གཟིགས་ཡིན་ན་ཨ་ནི་མཁྱེན་གྱི་རེད། ག་རེ་ག་རེ་ཡོད་རེད། གཙོ་བོ་དེ་མཚན་ཉིད་རེད། ཡིན་དུས་སྐབས་ལ་ཨ་ནི་ང་ཚོ་གི་འཛིན་གྲྭ་འདི་ད་ལྟ་ག་ཚོད་ཚུགས་རེད་ཞུ་བ་ཡིན་ན། ད་འཛིན་གྲྭ་དེ་ང་ཚོ་གི་སྨོན་ལམ་དང་ལོ་གསར་ཆ་ཚང་ཚར་ཚར་རྗེས་ཨ་ནི་འཛིན་གྲྭ་འགོ་ཚུགས་ཀྱི་རེད། ཡིན་དུས་སྐབས་ལ་ཨ་ནི་འདི་དཀྱིལ་མ་ལ་ཨ་ནི་ལོ་གསར་དང་སྨོན་ལམ་འདི་དཀྱིལ་མ་ལ་ཨ་ནི་འཛུལ་གྱི་ཡིན་ན་ང་ཚོ་བཙུན་དགོན་དགེ་འདུན་ཆོས་གླིང་ལ་ང་ཚོ་གི་ཡིག་ཚང་ལ་འབྲེལ་བ་བྱེད་རོགས་གནང་ཞུ་ཡ་ཡིན། ང་དེ་ཁ་བྱང་ཆ་ཚང་དེ་ར་འོག་ལ་བཞག་བཞག་གོ་ར། ཡ་ང་ཚོ་འགྲོ་གི་ཡོད་ད། སྙིང་རྗེ་ལ་ད་རིན་པོ་ཆེ་ཕེབས་བསུ་ཞུ་ཡ་ལ་མེ་ཏོག་དཔེ་སྙིང་རྗེ་པོ་ཅིག་ཁྱེར་ཤག་རྒན་ལགས་ཀྱིས། ད་དེ་ལ་དེ་སྙིང་རྗེ་པོ་ཅིག་མཐོང་གི་འདུག་ད། དཔེ་སྙིང་རྗེ་པོ་འདུག་ད་ད། ད། ཨན་ཏི་ག་པར་འགྲོ་ཡིན། ག་པར་འགྲོ་ཡིན། རིན་པོ་ཆེ་མཇལ་ག། ཨ་ཀེ། དེ། ཨ་མ་སྙིང་རྗེ་ལ་སྙིང་རྗེ་ལ་གཉིས་ཀ། མེ་ཏོག་དཔེ་ཡག་པོ་ཁྱེར་ཤག། བའི། ད་ང་ཚོ་འགྲོ་གི་ཡོད། དེ་ནས་ཡ། ཨ་ནི་མི་མང་ཆེ་ཕྱིན་ཚར་ཤག། ད་ང་དེ་ནས་ཡ་འགྲོ་གི་ཡོད། མཚོ་མོ་དང་ཚེ་སྐྱིད་ང་ཚོ་གསུམ་མཉམ་དུ་འགྲོ་གི་ཡོད། དེ་ནས་ཡ་ད། སང་གྲག་གི་འདུག། མེ་ཏོག་ཚོར་བ་ག་འདྲ་འདུག། ཨ་མ་འདི་ན་བསང་ཅིག་ཅིག་པའི་ཁྱི་འདུག། ཨོ་རྒན་ལགས་ཞོགས་པ་བདེ་ལེགས། བདེ་ལེགས། कैसे लग रहे? ཇུ་ལེ། ཇུ་ལེ། རླུང་རྟ་དཔེ་ཡག་པོ་བཀར་ཤག། ད་ང་ཚོ་འགྲོ་གི་ཡོད། འདི་ནས་ཕེབས་བསུ་ཞུ་གི་ཡིན། ད་འདི་ལ་དེ་འདྲ་ཡག་པོ་འདུག། ཕེབས་བསུ་ཞུ་མཁན་དཔེ་མང་ཕེབས་ཤག་ད་ད་ད། ཐུ་ཐུ་ཐུ་ཐུ། མི་འདུག་འདུག་འདུག་མང་པོ་ཡོད་རེད། ཤོ་ཤོ་ཤོ། वीडियो बन रहा है। बिल्कुल। बहुत अच्छा। Guruji coming. ད་ང་ཚོ་འདི་ནས་འགྲོ་གི་ཡོད། ཕ་གང་གང་པ་ལོ། ད་གང་ལ་ཇ་བཏུང་འདི། ད་ང་ཚོ་དེ་བར་སླེབས་ཏེ། ཕ་གི་གང་གང་ལ་མི་ད་ལྟ་ཞེ་དྲག་སླེབས་མི་འདུག་སུའི་9:30་ལ་ཆིབས་བསྒྱུར་གནང་ཡོད་རེད་གསུངས་སོང་། ཡིན་ནའི་ད་ལྟ་འདི་ལ་སུའི་9་དང་སྐར་མ་20་ཙམ་ཤག་ཨ་ནི་འདི་ལ་ང་ཚོ་བསང་གྲ་སྒྲིག་བྱེད་ཀྱི་འདུག་ད་འདི་ལ། དེ་TCV་གི་ལམ་ཁ་འདི་ལ་སླེབས་ཏེ་ཡ་ཡ། ཕེབས་བསུ་ཞུ་ག་ལ་ཏོག་ཙམ་ཡར་འགྲོ་ན་ཡག་པོ་ཡོད་རེད་གསུང་གི་འདུག། དེ་རིང་ད་རིན་པོ་ཆེ་ཡར་ཆིབས་བསྒྱུར་གནང་གི་ཡོད་རེད། ནས་ཇི་མའི་ཚོར་བ་ག་འདྲ་འདྲ་འདུག། ད་ཚོར་བ་དཔེ་སྐྱིད་པོ་འདུག་ར། ནི་ཁོང་ཟླ་བ་2་མ་ཙམ་ཟེར་ནི་ཕ་གི་ལྷོ་ཕྱོགས་ལ་བཞུགས་ར། དེ་ནི་ད་ལྟ་ཁོང་ཕེབས་ཀྱི་ཡོད་རེད་ལབ་ནི་ད་ང་ཚོ་ཚང་མ་ནི་དགའ་དགའ་སྤྲོ་སྤྲོའི་ངང་ནས་ཁོང་ལ་ནི་ཕེབས་བསུ་ཞུ་བཞིན་པ་ཡིན། ནི་ད་སོ་སོའི་རྩ་བའི་བླ་མ་ག་པར་བཞུགས་ཡོད་ན་འདི་ལ་ཡང་སེམས་ལ་ཞི་བདེ་དང་འདི་འདྲའི་ཨ་ནི་ག་རེ་ན་དེ་མང་ཡོང་བ་འདྲ་བོ་ཚོར་གྱི་འདུག། རིན་པོ་ཆེ་ཡ། རིན་པོ་ཆེ་དེར་ཡ་ཆིབས་བསྒྱུར་གནང་གོ་ར། ང་ཚོ་དཔེ་དགའ་སེང་རེད་ཤག་མི་ཚང་མ་སེམས་པ་དཔེ་སྐྱིད་པོ་འདུག། ཚང་མ་ལ་བཀྲ་ཤིས་བདེ་ལེགས། ཁྱེད་ལ། ང་ཡང་དཔེ་དགའ་བོ་འདུག་དེ་རིང་དམིགས་བསལ་གྱི། ཨ་ལགས། ཨ་ནི་རྒན་ལགས། དེ་རིང་དཔེ་སྐྱིད་པོ་འདུག་ད་སྐུ་མདུན་རིན་པོ་ཆེ་མ་དཔེ་ཡུན་རིང་པོ་དཔེ་འགྲོ་སོང་ནི་དཔེ་སྐྱིད་པོ་འདུག་དེ་རིང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དཔེ་སྐྱིད་པོ་འདུག་ཨ་ནི་དེ་རིང་། ཚོར་བ་ག་འདྲ་འདུག། དཔེ་སྐྱིད་པོ་འདུག། ཚོར་བ་དཔེ་སྐྱིད་པོ་འདུག། དེ་རིང་རིན་པོ་ཆེ་ཡར་ཕེབས་ར། ཨ་ནི། ཁྱེད། ཇུ་ལེ་ཟེར། ཇུ་ལེ། ཚོར་བ་ག་འདྲ་འདུག། ཚོར་བ་དཔེ་སྐྱིད་པོ་འདུག། དེ་རིང་སྐུ་མདུན་མཇལ་ཡ་རེད། དཔེ་ཧང་སང་སྐྱིད་པོ་འདུག། ཚོར་བ་ག་འདྲ་འདུག་དེ་རིང་། ཚོར་སྣང་དཔེ་སྐྱིད་པོ་འདུག། དེ་རིང་གོང་ས་མཆོག་དེ་ལ་ཞབས་སོར་འཁོད་ཀྱི་ཡོད་ར། དེ་འདྲ་སོང་ཙང་དཔེ་སྐྱིད་པོ་འདུག། རྒན་ལགས། ཚོར་བ་བདེ་བ་རེད་ཤག། གོང་ས་མཆོག་མཇལ་ཁ་ཞུ་ཡ་རག་སོང་། སེམས་པ་དཔེ་སྐྱིད་པོ་འདུག། རྒན་ལགས། ཚོར་བ་སྐྱིད་ད་ཀྱི་གོང་ས་མཆོག་མཇལ་ཡོད་ར། ཚོར་བ་སྐྱིད་པོ་འདུག། ཚོར་བ་བདེ་བ། ཨ་ནི་རྒན་ལགས། བོད་གང་ལ་བདེན་པ། ཚོར་བ་ཡོད་དང་ཡོད། གོང་ས་མཆོག་ཆིབས་བསྒྱུར་གནང་གི་ཡོད་ར་དེ་རིང་། ཚོར་བ་སྐྱིད་པོ་ཡོད་དང་ཡོད་ཡ། ཚོར་བ་སྐྱིད་པོ་ཡོད་དང་ཡོད། ཚོར་བ་ག་འདྲ་འདུག་རྒན་ལགས་དེ་རིང་། ཚོར་བ་སྐྱིད་པོ་ཡོད་ཡོད། ང་ཚོ་དཔེ་ཚོར་བ་ནི་དགའ་པོ་ཞེ་པོ་བྱུང་། དངོས་གནས་དྲང་གནས་ད་རེས་གོང་ས་མཆོག་ལ་མི་ཚེ་གི་གཟེངས་རྟགས་དམིགས་བསལ་གྱི་དེ་འདྲ་ཕུལ་ཡོད་ར། འོ་དེ་འདྲ་སོང་ཙང་ང་ཚོ་ཚང་མ་དེ་དགའ་པོ་ཞེ་པོ་བྱུང་ནས་རྦད་དེ་དགའ་ཡི་སྤྲོ་ཡི་སྒོ་ནས་ཨ་ནི་ཕེབས་བསུ་ལ་བརྒྱབ་བསྡད་ཡོད། ཐུགས་རྗེ་གནང་། རྒན་ལགས། ཚོར་བ་ག་འདྲ་འདྲ་འདུག། ཚོར་བ་དཔེ་སྐྱིད་པོ་འདུག། ཚོར་བ་ག་འདྲ་འདུག། ཚོར་བ་སྐྱིད་པོ་འདུག། ཚོར་བ་ག་འདྲ་འདུག། ཡག་པོ་འདུག། ཡག་པོ་འདུག། ཨ་ཅག། ཡག་པོ་འདུག། ཨ་མ་ལགས་ཚོར་བ་ག་འདྲ་འདུག། ཡག་པོ་མིན་ན་བདེ་མོ་འདུག། རྒན་ལགས། ཚོར་བ་ག་འདྲ་འདུག། ད་རིན་པོ་ཆེ་དེ་རིང་ཕེབས་ཀྱི་ཡོད་ར་དེ་རིང་། དཔེ་སྐྱིད་པོ་འདུག་ད་དེ་རིང་། རྒྱལ་བ་རིན་པོ་ཆེ་ཟླ་བ་1་ལྷག་ཙམ་ཕར་ཐག་རིང་པོ་ཕེབས་ར། དེ་དུས་ཡང་ང་ཚོ་ཅིག་སྟོང་ལྷང་ལྷང་རེད་སེམས་པ་ཡོང་གི་འདུག་བ། དེ་རིང་སོ་ཕེབས་རེད་ལབ་དུས་དཔེ་དགའ་པོ་བྱུང་། ལགས་སོ། ཚང་མ་གཅིག་པ་ཡིན་གྱི་རེད། ནོ་མ་སོ་རྒན་ལགས། ཚོར་བ་སྐྱིད་དྲགས་ནས་བཤད་ཤེས་བྱ་མ་རེད། རྒན་ལགས། དེ་ར་ཚོར་བ་ག་འདྲ་འདུག་རིན་པོ་ཆེ་ཡ་དེ། དཔེ་སྐྱིད་པོ་འདུག་སྐུ་མདུན་ཆིབས་བསྒྱུར་གནང་ར་སེམས་ག་རང་དཔེ་སྐྱིད་པོ་འདུག་ང་ཚོ་སང་ལས་སུ་སང་དྲག་གི་འདུག་ངོ་མ། སང་དྲག་དེ་འཁྲུག་ཤ་ལ་སོ་ད། སང་འདི་དེ་ལ་སྐྲ་ར་ཡིན་དེ་ཕ་གི་ཁེ་སོ་ད། སང་དྲག་དེ་འཁྲུག་སོ་ཨོ་མེ། སང་དྲག་དེ་འཁྲུག་སོ་ལ་སོ་ར་འོ་དེ་ཅི་ད་ངི་འདི་ལ་སྐྲ་ཡིན། ཨ་ནི་སང་ད་དེ་ལ་འཁྲུག་ནས་ད་ཡང་གེ་དེ་ལ་ང་ཚོ་སྐྲ་ཡ་གི། ད་དེ་ལ་སྐྲ་ཡ་རེད། སང་། སང་ཤི་ཡ། འདི་ཆག་ད་འདི་ལ་ཡི་གེ་སོང་ལ་ཙེ་ཙེ་ལ་མི་ཤི་མི་འདུག་དེ་གང་ལ་ལེན་པས། རིན་པོ་ཆེ་དཔེ་ཡག་པོ་མཇལ་སོང་། དངོས་གནས་སེམས་པ་དཔེ་སྐྱིད་པོ་བྱུང་སོང་། ཡུན་རིང་པོ་བརྒྱབ་ནས་ཨ་ནི་རིན་པོ་ཆེ་དངོས་སུ་མཇལ་ནས་དཔེ་སེམས་པ་སྐྱིད་པོ་ཞེ་པོ་བྱུང་སོང་། འོས་མང་པོ་མཇལ་ཁ་ཞུ་མཁན་དཔེ་མང་པོ་འདུག་འོས་མང་པོ་སོང་། ང་ཚོ་ཡང་དཔེ་ཡག་པོ་མཇལ་སོང་། མཇལ་ཁ་ཞུ་མཁན་དེ་འདྲའི་མང་པོ་འདུག་འོས་མང་པོ། དངོས་གནས་མཇལ་ཁ་ཞུ་མཁན་མང་ཤོས་མཐོང་སོང་། རྡ་རམ་ས་ལ་འོས་མང་པོ་ཕེབས་ཤག་མཇལ་ཁ་ཞུ་མཁན་དཔེ་མང་པོ་འདུག་ང་ཚོ་ཡང་དཔེ་ཡག་པོ་མཇལ་སོང་ར། མཇལ་ཁ་དཔེ་ཡག་པོ་ཞུ་ར་སོང་། དཔེ་ཡག་པོ་མཇལ་སོང་། དེ་ག་ནང་བཞིན་དེ་རིང་འདི་ལ་བཙུན་མ་རྣམས་དང་སྐུ་ཞབས་ལགས་རྣམས་ཨ་ནི་མི་སྐྱ་དཔེ་མང་པོ་ཕེབས་ཤག་དཔེ་ཡག་པོ་མཇལ་སོང་ད། སན་སེཊ་རེད་ད། བསང་རེད་ད། མེག་ལོར་ཆ་ཚང་དེ་བསང་གི་འཁོར་དེ་བཞག་ད། ད་བསང་བསང་བསང་ཨེ་མང་པོ་ད། ང་ཚོ་མེག་ལོར་ཆ་ཚང་དེ་བསང་གི་ཨེ་སྤྲིན་པ་ནང་བཞིན་བསང་ཨེ་མང་པོ་འདུག་ཡག་སོ་དཔེ་ཡག་པོ་ཞུས་སོང་། དེ་རིང་དང་པོ་ནས་མི་ཨེ་མང་པོ་སྤྱིར་བཏང་དུ་ཡག་པོ་ཞུ་གི་རེད། ནམ་རྒྱུན་ནས་ཡིན་ནའི་དེ་རིང་དམིགས་བསལ་གྱི་ཞེ་དྲག་གི་ཡག་པོ་འདུག་མི་མང་ཨེ་མང་པོ་ཕེབས་སོང་།